བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ལབ་ན། ག་རེ། ད་རིང་མདང་དགོང་དགོང་དག་ང་ཉལ་དུས་ཙམ་པ་ང་ལ་སབ་སི་ཀ་རའི་བར་ཡ་400་མ་ཟིན་ཙམ་འདུག་ར། ཨ་ནི་ད་རིང་ཞོགས་ཀས་ལངས་དུས་ཙམ་པ་ང་ལ་སབ་སི་ཀ་རའི་བར་ག་ཚོད་ཆགས་ཟེར་ན། ཨ་ནི་སབ་སི་ཀ་རའི་བར་540་ཆགས་ཟེར་ར། དང་པོ་དེ་ལ་ད་ང་ད་རིང་ཞོགས་ཀས་སྔོ་དུས་ཙམ་པ་ཡ་སབ་སི་ཀ་རའི་བར་540་ཆགས་དུས་ཙམ་པ་ང་ད་ཧང་སང་ཧང་འདྲ་བོ་སངས་ཟེར་ར། འདི་ད་དངོས་གནས་ཡིན་ན་ག་འདྲས་ཡིན་ན་བསམ་ཟེར་ར། དང་པོ་ང་རང་ང་རང་ཡིད་ཆེས་མ་ཟེར་ར། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ང་ལ་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་ང་ཡུ་ཊུབ་བི་ཌི་ཡོ་འདི་བཟོ་ཡ་དེ་འཆར་གཞི་སྔོན་མ་ནས་ཡོད་ར། ཡིན་ན་ཡང་ང་ག་རེ་བསམ་གྱི་འདུག་ལབ་ན། སྔོན་མ་ང་རང་ཡུ་ཊུབ་འདྲ་བོ་བཟོས་པ་ཡིན་ན་ཨ་ནི་ང་ལ་སཔོ་ཊི་རག་གི་ཡོད་ན་མེད་ན་འདྲ་བསམ་གྱི་འདུག་ར། ཨ་ནི་ད་ལོ་ངས་ག་རེ་ཐག་ཆོད་ཡིན་ལབ་ན། ཨ་ནི་སློབ་གྲྭ་འགོ་ཚུགས་པ་དང་སྤྱི་ཟླ་3་པ་འགོ་ཚུགས་པ་དང་ཨ་ནི་ངས་བརྙན་ཐུང་དང་པོ་དེ་བཟོས་ཡིན་ར། ཨ་ནི་ད་ལྟ་ལྟ་བ་ཡིན་ན་ཨ་ནི་ད་ལྟ་རུ་ལྟ་བ་ཡིན་ན་ཨ་ནི་མི་མང་ཚོས་ང་ལ་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་སཔོ་ཊི་དཔེ་ཡག་པོ་གནང་གི་འདུག་ཨ་ནི་མི་མང་ཚང་མ་ལ་ཐུགས་རྗེ་ཆེ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་ང་ལ་ཨ་ནི་ད་མ་འོངས་པ་ངས་བརྙན་ཐུང་མང་པོ་སླེབས་ར། ཨ་ནི་དེ་ལ་ཨ་ནི་ང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།